དེ་ནས་གནས་སྟངས་དེ་གོ་མ་ཐག་ཏུ་ཨ་ནི་ཅིག་བློ་ཕམ་ཚད་མེད་སྐྱེས་བྱུང་། དེ་སྐྱེ་དགོས་ཡའི་རྒྱུ་མཚན་ག་རེ་རེད་ཟེར་ན། ད་རྣམ་པ་ཚང་མས་མཁྱེན་གྱི་རེད། ང་དང་ང་ལྟ་བུ་མང་པོ་ཅིག་སོ་སོའི་ནང་ཡོད་པ་ཡིན་ན་ལོག་ས་མེད་པའི་གནས་སྟངས་འོག་ལ་ཡོད་པ་ཡིན་ཙང་། དེ་ནས་ངའི་ནང་ཟེར་ན་རེད། ཕ་མ་ཟེར་ན་རེད། དེ་སྒོ་མང་གྲྭ་ཚང་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ང་གཅིག་པུ་མ་རེད། གྲྭ་པ་སུ་འདྲ་ཅིག་ཡིན་ན་ཡང་གྲྭ་ཚང་ནས་ཁ་བྲལ་ནས་འགྲོ་ཡ་དེ་ད་ཉ་མོ་ཆུ་དང་ཁ་བྲལ་ནས་འགྲོ་དགོས་ཡའི་གནས་སྟངས་ལྟ་བུ་ཅིག་ཡིན་དུས། དེའི་ཐོག་ལ་ང་བློ་འཚབ་དང་ཨ་ནི་ཅིག་ག་རེ་ཟེར་དགོས་རེད་ད། སེམས་ཕམ་བྱུང་། དེ་རེད། ཡིན་ན་ཡང་དེ་མ་ཐག་ཏུ་ང་རང་གི་འབྲེལ་ཡོད་སྤུན་ཀྱག་དང་དེ་འདྲའི་མང་པོ་ཅིག་ལ་ཡང་འབྲེལ་བ་བྱས་བྱས་ནས་ཁྱེད་རྣམ་པ་ཚོ་ཨ་ནི་ཚོར་བའི་དབང་དུ་མ་འགྲོ་བར། ཨ་ནི་གྲྭ་ཚང་རིན་པོ་ཆེ་ལ་དགོངས་པ་རྒྱ་ཆེན་པོ་ནས་བཞེས་དགོས་ཀྱི་རེད་མ་གཏོགས། ད་གྲྭ་ཚང་རིན་པོ་ཆེ་གི་ནང་ཁུལ་ལ་འཁྲུག་ཡག་གི་གནས་སྟངས་ཅིག་ཆགས་པ་ཡིན་ན་དེ་རྒྱལ་བ་རིན་པོ་ཆེའི་དགོངས་གཞི་དང་རྩ་བ་ཉིད་ནས་མཐུན་གྱི་མ་རེད་ལ། དེ་ནས་ད་སྟབས་མ་ལེགས་པ་ཅིག་ལ་ད་ལྟའི་ཆ་ལ་ས་ག་ཟླ་བ་ཆགས་བསྡད་ཀྱི་ཡོད་རེད། ས་ག་ཟླ་བ་དེ་དགེ་སྒྲུབ་ཀྱི་ལས་བསགས་ཡག་གི་དུས་ཚོད་ཅིག་ལ་དེ་ལས་ལྡོག་སྟེ་ཨ་ནི་དགོན་པའི་ནང་ལ་ཡ་དགེ་འདུན་དབྱེ་འབྱེད་ཀྱི་མཚན་སྨད་ཀྱི་ལས་བསགས་ཡག་འདྲ་བོ་དང་ཁྱིམ་པ་སུན་འབྱིན་གྱི་ལས་ཚབས་ཆེན་པོ་བསགས་ཡག་གི་གནས་སྟངས་ཆགས་པ་ཡིན་ན། དེ་ནི་ང་ཚོ་ཅིག་ཁ་ནས་རྒྱལ་བ་རིན་པོ་ཆེ་ག་ཚོད་ལབ་མ་ལབ་དང་ཕྱི་ནས་ཞབས་རིམ་ག་འདྲས་བསྒྲུབས་པ་ཡིན་ན་ཡང་ནང་ཁུལ་གྱི་དམ་ཚིག་ཉམས་པ་ཡིན་ཙང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་སྐུ་ཕྱྭ་ལ་ཡང་དེ་ལས་གནོད་པ་ཡོད་མ་རེད་ལ། བོད་རྩ་དོན་འཐབ་རྩོད་ཡང་དེ་ལས་གནོད་པ་ཡོད་མ་རེད། སྒོ་མང་གྲྭ་ཚང་གི་ཆོས་འཆད་ཉན་སློབ་པ་སློབ་གཉེར་ལ་དེ་གི་གནོད་གི་རེད། དེ་ཡིན་ཙང་ཨ་ནི་རྣམ་པ་ཚོ་ངེས་པར་དུ་དགོངས་པ་རྒྱ་ཆེན་པོ་བཞེས་དགོས་ཀྱི་འདུག་ཨ་ནི་ཚོར་བའི་དབང་དུ་འགྲོ་རྒྱུ་མི་འདུག་ཟེར་ནས་སོ་སོ་གི་བསམ་ཚུལ་ཞུ་ཡ་བྱུང་ལ། ཨ་ནི་དེ་བྱུང་བའི་རྗེས་ལ་ཡང་ངེད་ཀྱི་སྤུན་ཀྱག་ཁག་ཅིག་འདུག་སུ་མཁན་པོ་དང་ལས་སྣེ་ཁག་ལ་ཡང་བཅར་བཞག་ལ། ད་ག་ནང་བཞིན་པའི་ཧར་གདོང་ཁང་ཚན་དང་དབའ་ཤུལ་མི་ཚང་། ཨ་ནི་ངེད་ཀྱི་འཛིན་གྲོགས་གཅིག་པ། ཨ་ནི་ངེད་ཀྱི་གྲོང་པ་གཅིག་པ་དེ་འདྲ་མང་པོ་ཅིག་ཨ་ནི་མཁན་པོ་དང་ལས་ཀྱི་སྣེ་མོ་ཚན་ལ་ཡིག་ངག་གཉིས་ཀ་བཅར་བྱས་ཡིག་ངག་གཉིས་ཀ་གི་ཐོག་ནས་ཨ་ནི་བདེ་སྡུག་སྙན་སེང་འདུག་སུ་ཞུས་བཞག་ད་དེ་དག་གི་བརྒྱུད་རིམ་གྱི་ནང་ནས་ཨ་ནི་དམིགས་བསལ་གྱི་ཁང་ཚན་བགྲེས་པོའི་ངོས་ནས་ཨ་ནི་འདུག་སུ་ང་ལ་འབྲེལ་བ་གནང་བྱས་ནས་ཁྱེད་རང་མར་ཅིག་བཅར་ཐུབ་ན་ཡག་པོ་འདུག་གསུངས་སོང་། དེ་ཡང་ཨ་ནི་གལ་ཆེན་པོ་འདུག་བསམ་བྱས་ང་རང་ཁ་ཐུག་ལ་མར་བཅར་བྱས། ཨ་ནི་ཁ་ཐུག་ལ་ཡ་འདུག་སུ་མཁན་པོ་རྩ་ལ་བཅར་བྱས་ནས་ཨ་ནི་མཁན་པོ་ངོས་ནས་ད་རེས་ངེས་པར་དུ་ཅིག་དགོངས་པ་རྒྱ་ཆེན་པོ་བཞེས་དགོས་འདུག་ལ། ང་རང་ངོས་ནས་ཡིན་ན་ཡང་གྲྭ་ཚང་རིན་པོ་ཆེ་འདི་ལ་ཆག་འཇིག་ཅིག་མ་སླེབས་པ་ཡིན་ན། ཨ་ནི་ཅིག་ལུས་ངག་ཡིད་གསུམ་གྱི་ཉེས་ཆད་ག་རེ་འཁེལ་དགོས་ན་ཡང་དེ་འཁེལ་དགའ་པོའི་ངང་ནས་ཨ་ནི་ཁས་ལེན་ཞུ་གི་ཡིན་ལ། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ན་ཡང་ཨ་ནི་རྒྱ་ཆེ་ས་ལ་དགོངས་པ་ཅིག་བཞེས་དགོས་པ་དེ་གལ་ཆེན་པོ་རེད་ཟེར་ནས་དེ་འདྲ་ཞུས་པ་ཡིན་ལ། ཨ་ནི་མཁན་རིན་པོ་ཆེའི་ངོས་ནས་ཡིན་ན་ཡང་། ཨ་ནི་ཅིག་ད་དེ་དུས་ཁྱེད་རང་ལ་ཅིག་བོད་བསྟན་པ་ཆབ་སྲིད་དང་ལྷག་པར་དུ་རྒྱལ་བ་རིན་པོ་ཆེ་ལ་དད་པ་མེད་པ་དེ་འདྲ་ཡིན་པ་རྩ་བ་ཉིད་ནས་ཁོང་གིས་ངོས་འཛིན་གནང་གི་མེད་ཟེར། ད་ཡིན་པ་ཡིན་ན་ཡང་གནས་སྟངས་ཅིག་གོ་ནས་འདུག་སུ་ཐག་གཅོད་བྱེད་དགོས་ཡ་ཆགས་པ་སོགས་ཨ་ནི་ཅིག་ཞི་འཇམ་པོའི་ངང་ནས་འདུག་སུ་གསུངས་གནང་སོང་ལ། དེའི་རྗེས་ལ་ཨ་ནི་དགེ་བསྐོས་དང་ཨ་ནི་ཕྱག་མཛོད་རྒན་པ་གི་རྩ་ལ་བཅར་ནས་དེ་དེ་བཞིན་བྱས་ནས་འདུག་སུ་ཞུས་པ་ཡིན། ད་བརྒྱུད་རིམ་དེ་དག་གི་ཐོག་ནས་ཨ་ནི་ཁང་ཚན་བགྲེས་པ་བརྒྱུད་ནས་ང་ལ་ལན་ཅིག་འབྱོར་ཡ་ལ། ཚེས་19གི་ཞོགས་ཀས་དེ་ལ་ཡ་ཨ་ནི་སྒོ་མང་གྲྭ་ཚང་གི་ཚོགས་འདུ་རྒྱས་འཛོམས་འདུག་སུ་གནད་དོན་དེ་དང་འབྲེལ་བའི་ཐོག་ནས་ཚོགས་འདུ་རྒྱས་འཛོམས་ཚོགས་ཡ་ཡིན། དེའི་ཐོག་ལ་ང་རང་ལ་ཡིན་ན་ཡང་སྐད་ཆ་བཤད་ཡ་གི་གོ་སྐབས་འདུག་སུ་གནང་གི་ཡིན་ཟེར་ནས་ལན་འབྱོར་སོང་། དེ་ཡིན་དུས་སྒང་ལ་ད་ང་རང་དངོས་གནས་བྱས་ན་ད་ལོ་མང་པོ་སྔོན་ལ་གྲ་སྒྲིག་བྱས་བྱས་ནས་མདོ་ཁམས་ཆུ་བཞི་སྒང་དྲུག་ངོས་ནས་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་ལོ་90ལ་ཕེབས་པའི་གོ་སྟོན་དང་འབྲེལ་ནས་བརྟན་བཞུགས་རྒྱས་པ་ཅིག་ཕུལ་ཡག་གི་དུས་ཚོད་ཆགས་འདུག་དེ་ལ་ཚུར་བཅར་དགོས་ཀྱི་ཡོད་དེ། ཡིན་ན་ཡང་ད་ཕ་གི་གི་གནས་སྟངས་དེ་ཞི་འཇམ་པོ་ཡག་པོ་ཅིག་ཆགས་ཐུབ་པ་ཡིན་ན། ཨ་ནི་དོན་གྱི་བརྟན་བཞུགས་ཅིག་ཆགས་ཀྱི་ཡོད་པ་ཡིན་དུས་ད་དེ་འགྲིག་གི་འདུག་བསམ་ནས་ཨ་ནི་ང་རང་ཚོ་ཡོང་ཡག་གི་གནམ་གྲུ་དང་ཚང་མ་ཕར་ཕྱིར་འཐེན་བྱས་བྱས་ནས་ཨ་ནི་ངེད་ཀྱི་ད་ཁ་སང་འདི་ཁ་སང་ཚོགས་འདུ་རྒྱས་འཛོམས་ལ་བཅར་ཡག་གི་ཨ་ནི་དུས་ཚོད་དུ་སྒུག་ནས་བསྡད་པ་ཡིན། དེ་ནས་སྒུག་པ་ནང་བཞིན་གྱི་ཚེས་19གི་ཞོགས་ཀའི་ཆུ་ཚོད་8པའི་ཐོག་ལ་ཡ་ཨ་ནི་འདུ་ཁང་ཐོག་ཁ་ལ་ཚོགས་འདུ་རྒྱས་འཛོམས་འདུག་སུ་ཚོགས་སོང་ལ། ཨ་ནི་ཚོགས་འདུའི་ཐོག་མ་དེ་ལ་ཡ་ཕྱག་མཛོད་བགྲེས་པ་མཆོག་ནས་ཨ་ནི་ཁ་སང་གི་ཐག་གཅོད་དེ་དང་འབྲེལ་བའི་ཐོག་ནས་ཁོ་རང་གི་ཨ་ནི་སྤུན་ཀྱག་ཁག་ཅིག་ཡ་བཅར་སོང་ལ། ད་ག་ནང་བཞིན་པའི་ཨ་ནི་ཧར་གདོང་ཁང་ཚན་དང་དབའ་ཤུལ་མི་ཚན་ཨ་ནི་ཁོ་རང་གི་འཛིན་གྲོགས་གཅིག་པའི་དགེ་བཤེས་ཁག་ཅིག་དང་ཨ་ནི་ད་གྲོང་པ་གཅིག་པ་དེ་འདྲ་མང་པོ་ཅིག་རིམ་པ་བཞིན་དུ་བཅར་བྱས་ནས་ཡིག་ངག་གཉིས་ཀྱི་ཐོག་ནས་འདུག་སུ་གནས་སྟངས་འདུག་སུ་སྙན་སེང་ཞུས་སོང་ལ། ཨ་ནི་ཁོ་རང་བཀུར་འོས་སྤྱི་འཐུས་ཁོ་རང་ཡིན་ན་ཡང་དངོས་སུ་འདུག་སུ་མར་བཅར་ནས་དེ་འདྲ་བྱས་པ་དེ་ཚོ་དྲང་བདེན་ཡག་པོ་རེད། ཨ་ནི་བཀུར་འོས་སྤྱི་འཐུས་ཡིན་ན་ཡང་ལོ་ཆུང་ཆུང་རེད། ཨ་ནི་མ་འོངས་པ་གྲྭ་ཚང་གི་ནང་ལོགས་ལ་ཕྱག་ལས་མང་པོ་གནང་ཡག་གི་གོ་སྐབས་ཡོད་རེད་བསམ་གྱི་འདུག་དེ་འདྲ་ཡིན་ཙང་ཨ་ནི་ཅིག་ཁ་སང་གི་ད་ཁང་ཚན་མི་ཚན་གྱི་སྙན་ཞུའི་ཞུ་ངོ་དང་དེ་དག་ཐམས་ཅད་ལ་དགོངས་ནས་དེ་རིང་གི་ཚོགས་འདུ་དེ་བསྐོངས་པ་ཡིན། ཨ་ནི་དེ་རིང་གི་ཚོགས་འདུ་འདིའི་ཐོག་ནས་བཀུར་འོས་སྤྱི་འཐུས་ཁོ་རང་གིས་དགོངས་ཚུལ་ཅིག་གསུང་གི་རེད། དེ་གསུངས་ཚར་བའི་རྗེས་ལ་ཁོ་རང་མར་ཕེབས་འགྲོ་གི་རེད། ཨ་ནི་དེའི་རྗེས་ལ་ཨ་ནི་ད་ཁང་ཚན་16གི་ཐོག་ནས་གྲོས་བསྡུར་ཐག་གཅོད་བྱེད་ཡ་ཡིན་ཟེར་ནས་དེ་གསུངས་སོང་། དེ་གསུངས་དུས་སྒང་ལ་ཨ་ནི་ང་རང་ངོས་ནས་ཡིན་ན་ཡང་ཁ་སང་མཁན་པོ་ལ་ཞུ་ཡ་ནང་བཞིན་ཅིག་ཨ་ནི་ད་ང་ཚོ་གི་ཨ་ནི་གྲྭ་ཚང་སྤྱི་ལ་དགོངས་པ་བཞེས་ནས་ཁྱེད་རྣམ་པ་ཚོ་གི་དགོངས་པ་རྒྱ་ཆེན་པོ་ནས་བཞེས་དགོས་འདུག་ལ། ང་རང་ངོས་ནས་ཡིན་ན་ཨ་ནི་བསམ་བློ་ གར་བཏང་དགོས་ན་བཏང་གི་ཡིན། དེའི་ཐོག་ལ་ངེས་པར་དུ་ཐག་གཅོད་གཙང་མ་ཅིག་ཡོང་དགོས་འདུག་བྱས་ནས། ཨ་ནི་ཁ་སང་ནང་བཞིན་ཅིག་ཞུས་བྱས་ནས་ང་འདུག་སེ་མར་ལོག་ཡོང་བ་ཡིན། དེ་ནས་ང་ཡོང་བའི་ཤུལ་ལ་ཡ་ཨ་ནི་ཁང་ཚན་16་གི་ཐོག་ནས་ད་བགྲོ་གླེང་ལྷུག་པོ་བྱུང་ཤག་ཆུ་ཚོད་3་ལྷག་ཙམ་ལ་བགྲོ་གླེང་གནང་བྱས་ནས། ད་དེའི་གི་བགྲོ་གླེང་ནང་ནས་ཨ་ནི་ཁང་ཚན་ད་འབྲེལ་བ་ཁག་ཅིག་ཁང་ཚན་འཐུས་མི་ཁག་ཅིག་གི་ངོས་ནས་ད་ཁ་སང་གྲོས་ཆོད་བཞག་ནས་དེ་རིང་ཕྱིར་འཐེན་བྱེད་ཡ་དེ་འདྲའི་རྩ་ཉིད་ནས་ཡོང་གི་མ་རེད་ཟེར་བྱས་ནས་གྲོས་ཆོད་ཕྱིར་འཐེན་བྱེད་ཡ་ལ་དགག་པ་རྒྱག་ཡ་དང་། ཨ་ནི་རིགས་གཅིག་གིས་ད་ཨ་ནི་ཁང་ཚན་དང་མི་ཚན་གྲྭ་ནང་གི་འདི་འདྲའི་གི་ད་ཅིག་སྙན་ཞུ་རེ་སྐུལ་འབྱོར་ཡོང་དུས་དེ་ཚོ་ལ་ང་ཚོ་བསམ་བློ་བཏང་དགོས་རེད་ཟེར་བྱས་ནས་རྒྱབ་སྐྱོར་གནང་མཁན་དེ་འདྲ་མང་པོ་བྱུང་། དེ་འདི་ད་མཐའ་མ་ཐག་ཆོད་དེ་ལ་ཨ་ནི་ད་མང་ཤོས་འདྲ་བོ་ཅིག་གི་ཐོག་ནས་གྲོས་ཆོད་འདི་ཕྱིར་འཐེན་བྱེད་ཡ་ལ་ཡ་རྒྱབ་སྐྱོར་ཐོབ་མི་འདུག་དེ་ཡིན་ན་ཡང་ཨ་ནི་ཅིག་མཐའ་སྡོམ་གི་ཐག་གཅོད་དེ་ལ་ཡ་ཨ་ནི་ད་ཁོ་རང་གྲོས་ཆོད་ཕྱིར་འཐེན་མ་བྱས་པ་ཡིན་ན་ཡང་ཁོ་རང་མ་འོངས་པ་ཨ་ནི་གྲྭ་ཚང་ནང་ལ་ཡ་ཡོང་ཡ་གི་གོ་སྐབས་ཅིག་ཡོད་ཟེར་བྱས་ནས། མདོར་ན་ཨ་ནི་ང་གྲོས་ཆོད་ཕྱིར་འཐེན་བྱས་མེད་པ་ཡིན་ན་ཡང་མ་འོངས་པ་གྲྭ་ཚང་ནང་ལ་ཡ་ཡོང་ཡག་གི་གོ་སྐབས་ཅིག་འདུག་སེ་གནང་བཞག་འདུག་དེ་ཡིན་དུས་སྒང་ལ་ངས་གོ་སྐབས་དེ་རྩ་ཆེན་པོ་ཅིག་ལ་ཡ་ངོས་འཛིན་བྱས་པའི་ཐོག་ནས་ངས་ཀྱིས་དེ་འདུག་སེ་དང་ལེན་བྱེད་ཡག་ང་རང་ངོས་ནས་ད་ཐག་གཅོད་དེ་གཙང་མ་བྱས་པ་ཡིན། ཨ་ནི་ངས་དེ་འདྲའི་ཅིག་གི་ཐག་གཅོད་བྱེད་ཡག་དེ་གཙོ་བོ་དེ་ད་གྲྭ།